ཨ་ནི་དངོས་པོ་མེད་ན་རྟག་པ་མེད་པས་ཁྱབ། རྟག་པ་མེད་པས་ཁྱབ། ཤོག་ཤོག་དངོས་པོ་མེད་ན་རྟག་པ་མེད་པས་ཁྱབ། ཨ་ནི་ཤག་ཅིག་དངོས་པོ་མེད་ན་རྟག་པ་མེད་པས་ཁྱབ། འདུས་མ་བྱས་རྣམ་འགག་འདུས་མ་བྱས་རྣམ་འགག་གང་བྱས་ད་འདུས་མ་བྱས་རྣམ་འགག་གང་བྱས། འདུས་མ་བྱས་རྣམ་འགག་འདི་ཐམས་ཅད་ཡིན་པར་ཐལ། ཡིན་པར་ཐལ། གང་བྱས་ཡིན་པའི་ཕྱིར། འདུས་མ་བྱས་རྣམ་འགག་ཆོས་གང་ཡིན་པར་ཐལ། དངོས་པོ་མེད་པའི་ཕྱིར། དངོས་པོ་མེད་ན་རྟག་པ་མེད་པས་ཁྱབ་ཤོག་འདུས་མ་བྱས་རྣམ་འགག་དངོས་པོ་མེད་ན་གང་ཡིན་པས་ཁྱབ། དངོས་པོ་མེད་ན་གང་ཡིན་པས་ཁྱབ་ཤོག་འདུས་མ་བྱས་རྣམ་འགག་ མ་འགྲོ།